བོད་ནང་རོང་བོ་རབ་བརྟན་དགོན་པ་གི་ཆབ་སྲིད་བཙོན་ཟུར་དགེ་འདུན་ཤེས་རབ་ལགས་དགོངས་པ་རྫོགས་ཡོད་པ། ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁང་ནས་པཎ་ཆེན་སྐུ་ཕྲེང་11པ་མཆོག་གློད་གྲོལ་གཏོང་དགོས་པ་གི་ལས་འགུལ་སྤེལ་བཞིན་པ། རྒྱ་གར་ནང་ཏོག་དབྱིབས་འགོས་ནད་ཉེན་ཁ་ཆེ་རུ་འགྲོ་ཉེན་ཡོད་པས། སྤྱི་ཟླ་5པ་གི་ནང་བོད་མི་ཚོ་སོ་སོའི་ནང་ལ་མུ་མཐུད་བཞུགས་རོགས་ཀྱི་འབོད་སྐུལ་སྲིད་སྐྱོང་མཆོག་ནས་གནང་ཡོད་པ། རྣམ་པ་ཚོར་གུས་པའི་རང་ཁྱིམ་ནས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2447། བོད་ཟླ་3པ་གི་ཚེས་པ་2དང་སྤྱི་ལོ་2020ལོ་གི་ཟླ་བ་4པ་གི་ཚེས་པ་25། རེས་གཟའ་སྤེན་པ་རེད། ང་བློ་བྷེ་ཡིན། བོད་ནང་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་མིང་བཀལ་ཏེ་འཛིན་བཟུང་བཀག་ཉར་དང་ཉེས་རྡུང་ཚབས་ཆེན་ཕོག་པ་རོང་བོ་རབ་བརྟན་དགོན་པ་གི་དགེ་འདུན་པ་དགེ་འདུན་ཤེས་རབ་ལགས་ཉེ་ལམ་བོད་ནང་དུ་སྐུ་གྲོངས་ཡོད་པ་གི་གནས་ཚུལ་ཐོན་ཡོད་གི། དེ་སྔ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་མིང་བཙུགས་ནས་འཛིན་བཟུང་བཀག་ཉར་བྱས་མྱོང་བ་གི་རོང་བོ་རབ་བརྟན་དགོན་པ་གི་དགེ་འདུན་པ་དགེ་འདུན་ཤེས་རབ་ལགས། ཟླ་བ་འདིའི་ཚེས་པ་18གི་ཉི་མ་ལ་རོང་བོ་བལ་དཀར་ཡུལ་ཚོ་གི་རང་ཁྱིམ་ནས་སྐུ་གྲོངས་ཡོད་པ་དང་། དེའི་ཐད་དུ་འབྲེལ་ཡོད་བོད་མི་མིང་བརྗོད་འདོད་མེད་པ་ཟིག་གིས་གནས་ཚུལ་མཁོ་སྤྲོད་བྱས་ན། སྤྱི་ལོ་2017ལོ་གི་ཟླ་བ་12པ་གི་ནང་དགེ་འདུན་ཤེས་རབ་ལགས་ཀྱིས་བྱེས་ཀྱི་གདན་ས་ཆེན་མོ་སེར་བྱེས་གྲྭ་ཚང་ལྷོ་བ་ཁང་ཚན་གྱི་ཆོས་ལྡན་རིན་པོ་ཆེ་མཆོག་གི་ཡང་སྲིད། གོང་ས་མཆོག་གིས་ངོས་འཛིན་གནང་བ་གི་བཀའ་ཡིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ་གི་ཉེས་མིང་གི་འོག་རྒྱ་ནག་ཉེན་རྟོག་པས་ལྷ་ས་ནས་འཛིན་བཟུང་བཙོན་འཇུག་བྱས་ཡོད་ཅིང་། ཟླ་བ་3རིང་བཀག་ཉར་འདྲི་རྩད་བྱས་སྐབས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བ་ལ་བརྟེན། དགེ་འདུན་ཤེས་རབ་ལགས་ཀྱི་གཟུགས་པོ་འགུལ་སྐྱོད་མ་ཐུབ་པ་དང་། སྐད་ཆ་བཤད་མ་ཐུབ་པ་ཆགས་ཏེ་མཐའ་མ་སྲོག་ཉེན་ལ་ཐུག་པ་གི་སྐབས་ཁོང་གློད་གྲོལ་བཏང་ཡོད་ན་ཡང་། མུ་མཐུད་ཁོང་ཆབ་སྲིད་དང་འབྲེལ་བ་གི་ནག་ཉེས་ཀྱི་འོག་ཁོང་གི་ཐོབ་ཐང་ལག་འཁྱེར་མིང་ཐོ་ནག་པོ་གི་ནང་བཅུག་པ་གི་རྐྱེན་གྱིས། སྨན་ཁང་གང་དུ་ཡང་བསྟེན་གཏུག་བྱ་རྒྱུ་གི་རང་དབང་འཕྲོག་པར་བརྟེན། ཁོང་གིས་ཕ་ཡུལ་ནས་གསང་བ་གི་ངང་བོད་སྨན་དང་རྩྭ་སྨན་སོགས་ཀྱི་སྨན་བཅོས་བྱེད་ཐབས་བྱས་ཀྱང་དྲག་སྐྱེད་མ་བྱུང་བར་འདས་གྲོངས་སུ་ཕྱིན་ཡོད་པ་རེད། དགུང་ལོ་50སོན་པ་གི་དགེ་འདུན་ཤེས་རབ་ལགས་ནི་རྒྱ་ནག་གཞུང་གིས་ཆ་བགོས་བྱས་པ་གི་བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་སོག་རྫོང་རོང་བོ་ཡུལ་ཚོ། རོང་བོ་རབ་བརྟན་དགོན་པ་གི་དགེ་འདུན་པ་དང་། ཕ་རྒྱ་འཇུག་ཚང་གི་བུ་ཡིན་པ་རེད། རྒྱ་གར་ནང་ཏོག་དབྱིབས་ནད་དུག་གི་འགོས་ཁྱབ་ཉེན་ཁ་ཆེ་རུ་འགྲོ་སྲིད་པ་ཚན་རིག་པ་དང་གཞུང་བཅས་ནས་ཀྱང་གསུང་གི་ཡོད་པར་བརྟེན། སྤྱི་ཟླ་5པ་གི་ནང་རིམ་པས་རྒྱ་གར་ནང་ག་ལེར་ལས་རིགས་མང་པོ་ཟིག་སྒོ་ཕྱེ་སྲིད་པ་ཡིན་ན་ཡང་། བོད་མི་ཚོ་སོ་སོ་གི་རང་ཁྱིམ་དུ་བཞུགས་རྒྱུ་གལ་ཆེན་པོ་ཡིན་པ་གི་སྐོར་སྲིད་སྐྱོང་མཆོག་གིས་འབོད་སྐུལ་ནན་ཏན་གནང་གི་འདུག། རྒྱ་གར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་བཅས་ནས་ཏོག་དབྱིབས་ནད་ཡམས་དང་འབྲེལ་བ་གི་གསར་འགོད་གསལ་བསྒྲགས་ཟིག་སྤྱི་ཟླ་4པ་གི་ཚེས་པ་23ཉི་མ་དྲ་ལམ་བརྒྱུད་ཐད་གཏོང་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་གར་ནང་སྤྱི་ཡོངས་ཀྱི་གནས་ཚུལ་ལ་བལྟས་ཡོང་དུས། ཚན་རིག་མཁས་པ་དང་གཞུང་བཅས་ནས་ཉེན་ཁ་ཆེ་རུ་འགྲོ་གི་རེད་ཅེས་གསུང་གི་ཡོད་ཅིང་། རྒྱ་གར་ནང་སྤྱི་ཟླ་4པ་གི་ཚེས་པ་14ནས་ཉིན་རེ་བཞིན་ན་ཚ་འགོས་མཁན་མི་1000བརྒལ་ཕྱིན་ཡོད་པ་མ་ཟད། ཁ་རྩང་མང་ཤོས་མི་1500ལྷག་ལ་འགོས་ཁྱབ་བྱུང་ཡོད་པས། སྤྱི་ཟླ་5པའི་བདུན་ཕྲག་དང་པོ་དང་གཉིས་པ་ནི། རྒྱ་གར་ནང་ནད་ཡམས་འཕར་ཚད་མང་ཤོས་ཆགས་རྒྱུ་ལ་ཚོད་དཔག་གནང་གི་ཡོད་པར་བརྟེན། སྟོན་ཐོག་བསྡུ་རྒྱུ་སོགས་ཀྱི་གཞི་རྩའི་རྒྱ་གར་ནང་སྤྱི་ཟླ་5པ་གི་ཚེས་པ་3གི་རྗེས་ག་ལེར་སྒོ་ཕྱེ་རྒྱུ་འགོ་བཙུགས་པ་ཡིན་ན་ཡང་། བོད་མི་ཚོ་སོ་སོའི་ནང་ལ་འཛུལ་ནས་བཞུགས་རོགས་ཀྱི་འབོད་སྐུལ་གནང་གི་འདུག། ཨ་ནི་ཕྱི་ཟླ་5པ་འདི་ཨ་ནི་གང་ཐུབ་ཐུབ་ཆ་ཚང་ང་ཚོ་ནང་རང་འཛུལ་ནས་བཞུགས་རོགས་གནང་ཞེས་ཅིག་ཞུ་ཡ་འདི་ལ་ནས་ད་ཕྱི་ཟླ་5པ་ནང་ས་ག་ཟླ་བ་འཁེལ་གྱི་འདུག། ཕྱི་ཟླ་5པའི་ཚེས་23ནས་ཕྱི་ཟླ་6པའི་ཚེས་15བར་དུ་ཚེས་པ་1ནས་ཚེས་པ་15རེད་ཤག། ད་སྨྱུང་གནས་ཞུ་ཡ་དང་ཨ་ནི་གཞིས་ཆགས་ནང་ལ་དགོན་སྡེ་ཁག་ཆོས་ཕྱོགས་ག་རེ་གནང་ཡོད་ནའི་འདི་གནང་བྱས་ཞུས་པ་ཡིན་ན་ཡག་ཤོས་བཟོ་འདྲ་པོ་ཞིག་རེད་བསྡད་ཤག་ཞེས་ཅིག་ད་ངས་འབོད་སྐུལ་ནན་ཏན་ཞུ་ཡ་འདི་ཡིན། ཡང་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་གིས་སློབ་གྲྭ་ཁག་གནས་སྐབས་སྒོ་བརྒྱབ་དགོས་ཆགས་པ་གི་སྐབས་འདིར། ཤེས་རིག་ལས་ཁུངས་ཀྱི་ཕྲུ་གུའི་ཤེས་ཡོན་འཐུས་ཤོར་མ་འགྲོ་བ་གི་སླད་དུ། གཞི་རིམ་སློབ་མའི་བོད་ཡིག་སློབ་སྦྱོང་གི་དྲ་ཚིགས་སུ། གཞི་རིམ་འོག་མ་གི་འཛིན་གྲྭ་དང་པོ་ནས་ལྔ་པ་གི་བར་གྱི་སློབ་ཚན་བོད་ཡིག་དང་ཨང་རྩིས། ཚན་རིག་བཅས་ཀྱི་སློབ་ཁྲིད་བརྙན་ཐུང་གཟིགས་ཐུབ་ཁར། སྒྲུང་དེབ་མང་པོ་སྣ་ཚོགས་ཕབ་ལེན་གྱི་མཐུན་འགྱུར་ཡོད་པ། འཛིན་གྲྭ་དྲུག་པ་ནས་བརྒྱད་པ་གི་བར་དྲ་ཐོག་སློབ་ཁྲིད་གནང་གི་ཡོད་པ། འཛིན་གྲྭ་དགུ་པ་ནས་12གི་བར་སློབ་ཁྲིད་ཀྱི་གྲ་སྒྲིག་གནང་གི་ཡོད་ཐོག་བོད་ཡིག་དང་དབྱིན་ཇི་གི་ལམ་ནས་རྩོམ་བྲིས་དང་དཔེ་ཀློག་གི་བྱ་འགུལ་ཀྱང་སྤེལ་བཞིན་པ་སོགས་ངོ་སྤྲོད་གནང་གི་འདུག། ད་ལྟའི་འདི་ང་ཚོ་འཛིན་གྲྭ་དང་པོ་ནས་བརྒྱད་པ་བར་གྱི་ཨ་ནི་བོད་ཀྱི་སྐད་ཡིག་རེད། དེ་ནས་ད་ང་ཚོ་འཛིན་གྲྭ་ད་ལྟ་འདི་གྲུབ་པ་དང་ང་ཚོ་ཡང་དབྱིན་ཇིའི་གི་ཨ་ནི་ཅིག་གི་ཡང་སྐད་ཡིག་གི་རྩོམ་བྲིས་དང་ཨ་ནི་དཔེ་ཀློག་གི་དེ་འདྲའི་གི་བྱ་འགུལ་ཅིག་ང་ཚོ་མུ་མཐུད་ནས་སྤེལ། འཛིན་གྲྭ་ལྔ་པ་ནས་བརྒྱད་པ་བར་གྱི་ཕྲུ་གུ་ཚོ་ལ་སྤེལ་ཡ་གི་འདུག་སེ་བྱེད་ཀྱི་ཡོད། གཞན་ཡང་སྐབས་དེར་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་གིས་ད་ལྟ་བོད་རིགས་མཐོ་སློབ་འགྲིམ་བཞིན་པ་སུ་འདྲ་ཟིག་ཡིན་ན། རང་ཁྱིམ་དུ་ཕྱིར་ལོག་མ་ཐུབ་པར་རྒྱ་གར་གྱི་གྲོང་ཁྱེར་སོགས་ཀྱི་ནང་ཐེམ་སྤང་བཀའ་རྒྱ་སྲུང་བརྩི་ཞུ་མུས་ཀྱི་ཐོག་འཚོ་རྟེན་སོགས་ལ་དཀའ་ངལ་འཕྲད་བཞིན་པ་མཆིས་ཚེ། ཤེས་རིག་ལས་ཁུངས་ནས་དཀའ་ངལ་ཡོད་མཁན་གྱི་སློབ་མ་གྲངས་200་ལ་ཧིན་སྒོར་5000་གནང་རྒྱུ་ཡིན་ཅིང་། འབྲེལ་གཏུག་གནང་ཡུལ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པ་གི་འགན་འཛིན་བསོད་ནམས་བཟང་མོ་ལགས་དང་བསྟན་འཛིན་བསམ་གྲུབ་ལགས་ཡིན་པ་འགྲེལ་བརྗོད་གནང་ཡོད་ཀི། ཟླ་བ་འདིའི་སྤྱི་ཚེས་30་གི་སྔོན་ལ་ཐོ་འགོད་ངེས་པར་དུ་བྱེད་དགོས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་འཁོར་དང་བཅས་པ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་ཀྱིས་ལོ་25་ཧྲིལ་བོ་འཁོར་གྱི་ཡོད་ན་ཡང་། དེའི་སྐོར་ད་དུང་ཡང་གནས་ཚུལ་གསལ་ཁ་གང་ཡང་མེད་པར་བརྟེན། ཉི་ཧོང་དོན་གཅོད་ནས་པཎ་ཆེན་རིན་པོ་ཆེ་གློད་གྲོལ་གྱི་ཆེད་དུ་ལས་འགུལ་ཤུགས་ཆེ་གནང་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1995་ལོ་གི་ཟླ་བ་5་པ་གི་ཚེས་པ་14་ཉིན་དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་སྐུ་ཕྲེང་10་པ་གི་ཡང་སྲིད་འཁྲུལ་བྲལ་ཡིན་པར་ངོས་འཛིན་དང་། ཡོངས་ཁྱབ་གསལ་བསྒྲགས་མཛད་ནས་ཉིན་གསུམ་གྱི་རྗེས་ཏེ་སྤྱི་ལོ་1995་ལོ་གི་ཟླ་བ་5་པ་གི་ཚེས་པ་17་ཉིན་རྒྱ་ནག་གཞུང་གིས་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་རྣམ་པ་བཙན་ཁྲིད་གསང་ཉར་བྱས་རྐྱེན། ད་བར་སུ་གང་གིས་གནས་ཚུལ་ཤེས་རྟོགས་ཐུབ་མེད་ཅིང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ཟླ་4་པ་གི་ཚེས་པ་25་ཉི་མ་དགུང་གྲངས་31་ལ་ཕེབས་ཀྱི་ཡོད་པ་དང་བསྟུན། འདས་པའི་ལོ་ངོ་25་གི་རིང་རིན་པོ་ཆེ་མཆོག་གིས་དབུས་ཡབ་ཡུམ་རྣམ་པ་གར་སོང་ཆ་མེད་དུ་གྱུར་ཡོད་སྟབས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་སྣེ་ཁྲིད་ཀྱི་འོག་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གིས་རིན་པོ་ཆེ་མཆོག་གི་སྐོར་དངོས་དོན་25་ཅན་གྱི་ཡིག་ཆ་ཟིག་ཉི་ཧོང་གི་སྐད་དུ་བསྒྱུར་ཏེ། གྲངས་ཀ་སྟོང་ཕྲག་མང་བོ་འགྲེམས་སྤེལ་གནང་བ་མ་ཟད། རྒྱལ་སྤྱིའི་གཞུང་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པ་གི་ཞུ་ཡིག་ཕུལ་བ་སོགས། ཟླ་ངོ་གཅིག་རིང་ཞུ་གཏུག་གི་ལས་འགུལ་སྤེལ་འགོ་བཙུགས་ཡོད་པ་རེད། ཉི་ཧོང་གི་མང་ཚོགས་ལ་དམིགས་ཏེ་ཞུ་གཏུག་གི་ཡིག་ཆ་རྣམས་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཊུའི་ཊར་སྟེང་འགྲེམས་སྤེལ་གནང་ཡོད་ཁར། ཉི་ཧོང་དོན་གཅོད་ཁང་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་93་དང་། ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མིའི་ཆོས་དང་རིག་གཞུང་ལྟེ་གནས་ཁང་། མཐོ་སློབ་དང་སློབ་གྲྭ་བོད་མི་སོགས་ལ་ཞུ་ཡིག་འགྲེམས་སྤེལ་གྱི་ལས་འགུལ་སྤེལ་ཡོད་ལ། ད་དུང་ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས། ཉི་ཧོང་གི་གཞུང་དང་གྲོས་ཚོགས་འཐུས་མི་རྣམས་ལ་ཞུ་ཡིག་ཕུལ་ཏེ། ཀུན་གཟིགས་པཎ་ཆེན་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ཡབ་ཡུམ་རྣམ་པ་མགྱོགས་མྱུར་གློད་གྲོལ་གཏོང་དགོས་པ་གི་འབོད་སྐུལ་ཞུས་ཡོད་པ་རེད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་31་ལ་ཕེབས་པར་དྲན་གསོ་འཚམས་འདྲི་དང་འབྲེལ། ཁོང་གློད་གྲོལ་གྱི་ཆེད་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་དྲ་ཐོག་ལས་འགུལ་ཟིག་སྤེལ་གྱི་ཡོད་པ་གི་སྐོར། བུད་མེད་ཚོགས་གཞོན་སྐལ་བཟང་གཡུ་སྒྲོན་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ལན་རྒྱ་ནག་ཝུ་ཧན་ནས་བྱུང་བའི་གི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་རྒྱལ་ཁབ་མང་ཆེ་བ་ཅིག་ད་མི་མང་འདུ་འཛོམས་རེད། ཕྱི་ལོགས་ལ་ཐོན་ཡ་ལ་སོགས་པ་རེད། དེ་འདྲའི་གི་བཀག་སྡོམ་གྱི་ཡིན་པ་སོང་ཙང་། ད་ལྟའི་གི་དུས་ཚོད་འདི་དྲ་རྒྱའི་གི་དུས་ཚོད་ཡིན་དུས་ག་ལ། ད་ལན་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་དབུས་རེད། ས་གནས་ཡོངས་ནས་ཨ་ནི་ད་ལྟའི་ངོ་དེབ་ཀྱི་བརྒྱུད་བྱས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་31་ལ་ཕེབས་པའི་གི་སྐུའི་འཁྲུངས་སྐར་ལ་དགའ་བསུའི་གི་འཚམས་འདྲི་ཞུ་ཡ་དང་། ཨ་ནི་ཁོང་དགུང་ལོ་6་ནས་ད་ད་ལྟ་བར་དུ་ལ་ཨ་ནི་རྒྱ་ནག་དམར་པོའི་གཞུང་གི་བཙན་ཁྲིད་ཀྱི་འོག་ནས་མྱུར་དུ་གློད་གྲོལ་ཡོང་ཐབས་སུ། ཨ་ནི་ང་རང་ཚོ་གི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་གྲོགས་པོ་ཡོངས་རེད། དེ་ག་ནང་བཞིན་གཞུང་ལ་ཨ་ནི་ང་ཚོས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་བའི་གི་འབོད་སྐུལ་དུ་ཞུས་ཡོད་ལབ་ནས་ཞུ་ཡ་ཡིན། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཉེན་རྟོག་སྤྱི་ཁྱབ་པ་ནས་ཛ་དྲག་གི་གནས་སྐབས་འདིར་གོང་ས་མཆོག་གཙོས་པ་གི་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་ཚོ་གི་ལམ་སྟོན་བཞིན་གཞན་ཕན་སྒྲུབ་དགོས་པ་གི་འབོད་སྐུལ་གནང་ཡོད་པ། རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བ་ལ་གཟིགས་རོགས་ཞུ། और इसी तरह गौतम बुद्ध ने भी कहा है कि be kind to all the living beings. His Holiness Dalai Lama जी ने भी कहा है, मेरा रिलीजन बहुत ही सिंपल है, आप दिल और दिमाग को मंदिर बनाओ and be kind to others. རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཉེན་རྟོག་པའི་དཔོན་པོ་མཐོ་ཤོས། DGP། Director General of Police། སྐུ་ཞབས་སི་ཏཱ་རམ་མར་དི་མཆོག་གིས། དྲ་བརྙན་བརྒྱུད་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་དང་འབྲེལ་བའི་སྐོར་ཧི་མ་ཅལ་མངའ་སྡེའི་མང་ཚོགས་ལ་ལམ་སྟོན་དང་འབོད་སྐུལ་གནང་བའི་ནང་། རྒྱ་གར་གཞུང་གིས་ཁྱིམ་སྡོད་བཀའ་རྒྱ་བཏང་བ་དེར་མི་མང་ཚང་མས་བརྩི་སྲུང་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་དང་། ད་ལྟའི་ཆར་ནད་ཡམས་འདིའི་སྔོན་འགོག་གི་ཐབས་ལམ་ཡག་ཤོས་དེ་རེད། ཚང་མས་ཁྲིམས་ལ་བརྩི་སྲུང་གིས་ཉེན་རྟོག་པར་མཐུན་འགྱུར་གནང་དགོས་པ་ལས། གྱེན་ལོག་བྱས་ན་ཡག་པོ་མ་རེད། ཛ་དྲག་གི་དུས་ཚོད་འདིར་ཆོས་ལུགས་དབུ་ཁྲིད་ཚོས་གཞན་ལ་ཕན་ཐོགས་བྱེད་དགོས་པ་གསུངས་ཡོད་པ་དེ་དག་དྲན་དགོས། སྟོན་པ་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་ཐམས་ཅད་ལ་བྱམས་བརྩེ་བྱེད་དགོས་པ་གསུངས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ངའི་ཆོས་དེ་ལས་སླ་པོ་དང་གོ་བདེ་པོ་ཡིན། རང་གི་སེམས་དང་ཀླད་པ་དེ་ལྷ་ཁང་ལྟ་བུ་བཟོས་ནས་གཞན་ལ་བྱམས་བརྩེ་སྒོམ་དགོས་པ་གསུངས་པ་བཞིན། ཚང་མས་དཀའ་ངལ་ཅན་གྱི་དུས་ཚོད་འདིར་ཁོང་རྣམ་པའི་བཀའ་བཞིན་ལག་བསྟར་ཐོག་འགྲོ་དགོས་པའི་དུས་ཚོད་ཞིག་རེད་ལ། དེ་ལྟར་གནང་རོགས་ཞེས་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་འདུག། ཡང་ཁོང་གིས། मैं एक इंसिडेंट बताना चाहता हूँ। कल एक तिब्बती मेरे को फ़ोन किया और उन्होंने कहा है कि पुलिस विभाग को वो कुछ सैनिटाइज़र, मास्क वगैरह डोनेट करना चाहते हैं। དཔེར་ན་ཁ་སང་ང་ལ་བོད་མི་ཞིག་གིས་ཁ་པར་འབྱོར་བྱུང་བས། ཁོང་གིས་ཉེན་རྟོག་པར་ཁ་རས་སོགས་ཞལ་འདེབས་ཕུལ་ཡས་ཡིན་ལུགས་བརྗོད་བྱུང་བས། ངས་མོ་ཊ་བཏང་ཆོག་ལབ་ནས་མོ་ཊ་ཞིག་བཏང་བ་ཡིན་པས། མོ་ཊ་གང་ཁ་རས་དང་ལག་ཤུབས། ལག་པ་འཁྲུད་ཆས། ཡི་ཙི། ཆབ་མངར། ཆུ་སོགས་ཞལ་འདེབས་གནང་བྱུང་། ངས་ཁོ་རང་སུ་ཡིན་མིན་ཤེས་ཀྱི་མེད་ལ། མི་དེས་ཁོ་རང་གི་མིང་དང་ཁ་བྱང་སོགས་གང་ཡང་བརྗོད་མ་བྱུང་། དེའི་རིགས་གཞན་ཕན་སྒྲུབ་མཁན་མང་པོ་ཡོད་པ་རེད། གཞན་ལ་ཕན་པ་བསྒྲུབ་ན་རང་ལ་ཕན་པ་བསྒྲུབ་པ་དང་ཁྱད་པར་མེད་ཅེས་གསུངས་པ་གཞིར་བཟུང་དེ་ལྟར་རེད་ཅེས་གསུངས་གནང་འདུག་ཡང་ཁོང་གིས། और हमारे नॉलेज में एक बात आई है कि जो हिमाचल भवन दिल्ली और चंडीगढ़ से ཉེ་ལམ་མི་འགའ་རེས་ཧི་མ་ཅལ་མངའ་སྡེའི་ནང་མི་དབོར་འདྲེན་ཆེད་དུ་མོ་ཊའི་དམིགས་བསལ་བཀའ་འཁྲོལ་ཡོད་པ་དེ་དག་བེད་སྤྱོད་ལོག་པར་བྱེད་མཁན་ཡང་བྱུང་འདུག་པས། བཀའ་འཁྲོལ་དེ་དག་ཛ་དྲག་གནད་དོན་ག་རེའི་ཆེད་དུ་གནང་བ་དང་མི་ག་ཚོད་ལ་གནང་ཡོད་པ་དེ་རང་མ་གཏོགས་བེད་སྤྱོད་མ་བཏང་རོགས། དེ་ཚོའི་ཐོག་ཞིབ་འཇུག་ནན་པོ་བྱེད་རྒྱུ་ཡིན། ཡང་འགའ་རེས་མངའ་སྡེའི་ནང་འགྲོ་སྐྱོད་ཆོག་པའི་སྤྱི་སྤྱོད་རླངས་འཁོར་གོ་སྒྲིག་བྱེད་མཁན་གྱི་འབྲེལ་མཐུད་ཁ་པར་དང་དྲ་ཐག་སོགས་ཁྱབ་བསྒྲགས་བྱེད་ཚུལ་ཐོན་བཞིན་འདུག་པས། དེ་དག་རྫུན་མ་རེད། མང་ཚོགས་ནས་དེ་རིགས་ལ་ཡིད་ཆེས་བྱེད་རྒྱུ་མེད་ཅིང་། གཞུང་འབྲེལ་བཀའ་རྒྱ་དང་གསལ་བསྒྲགས་ལ་དོ་སྣང་བྱེད་དགོས་པ་གསུངས་གནང་འདུག་རྒྱ་གར་གཞུང་གིས་འདི་ཚེས་20ཉིན་ནས་བཟུང་ཏོག་དབྱིབས་ནད་ཡམས་ཚོད་འཛིན་གྱི་ཉེན་ཁ་ཅན་གྱི་ས་ཁོངས་སུ་མེད་པའི་མངའ་སྡེ་ཁག་ཅིག་གི་ནང་དགོས་ངེས་གུ་ཡངས་གཏང་རྒྱུའི་གསལ་བསྒྲགས་སྔོན་ཟིན་བཞིན། གུ་ཡངས་བཏང་བའི་ཁོངས་སུ་འཕྲོད་བསྟེན་དང་འབྲེལ་བའི་སྨན་ཁང་སོགས་དང་སྡེ་ཚན་ཁག་ཞིང་ལས་དང་འབྲེལ་བའི་ལས་དོན་ཁག་ཅ་དངོས་དབོར་འདྲེན་གྱི་ལས་དོན། ཆུ། གློག་ཁ་པར། དྲ་རྒྱ། གཙང་སྤྲོད་སོགས་མང་ཚོགས་ཀྱི་བེད་སྤྱོད་དང་འབྲེལ་བ་ཡོད་པའི་སྡེ་ཚན་ཁག་ཉིན་རེའི་དགོས་ངེས་ཀྱི་རིགས། ཚོང་དོན་དང་སྒེར་གྱི་འཛུགས་སྐྲུན་སྡེ་ཚན་ཁག་དཔལ་འབྱོར་དང་འབྲེལ་བའི་བསྟི་གནས་ཁང་ཁག་སྤྱི་ཚོགས་ཁེ་ཕན་དང་འབྲེལ་བའི་སྡེ་ཚན་ཁག་དྲ་ཐོག་ཤེས་ཡོན། གལ་གནད་ཆེ་བའི་ཨར་པོའི་ལས་གཞི། དབུས་དང་མངའ་སྡེ་གཞུང་གི་ལས་ཁུངས་ཁག་བཅས་ཡིན་ཅིང་། ལས་དོན་དེ་དག་གི་སྐབས་སུ་སྤྱི་ཚོགས་རྒྱང་བཀྱེད་དེ་ངེས་པར་དུ་དམ་སྲུང་དགོས་པའི་བཀོད་ཁྱབ་གནང་ཡོད་པ་རེད། ཧི་མ་ཅལ་མངའ་སྡེ་འདི་བཞིན་ཉེན་ཁ་ཅན་གྱི་ས་ཁོངས་སུ་ཚུད་མེད་སྟབས་གུ་ཡངས་དེ་རྣམས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཛ་དྲག་གི་གནས་སྐབས་འདིར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་དང་མོན་གྷོ་གཞིས་ཆགས་ཀྱི་གཞིས་ཁོངས་ཀྱི་ན་གཞོན་དང་བླངས་པ་ཚོས་གཞིས་ཆགས་ཀྱི་དགོས་མཁོ་ལ་གཞིགས་པ་གི་སྤྱི་ཚོགས་ཞབས་ཕྱི་གནང་བཞིན་པ་གི་སྐོར། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་ལ་གཟིགས་རོགས་ཞུ། དེང་སྐབས་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་དུ་འགྲོ་བཞིན་པའི་ཛ་དྲག་གི་དུས་སྐབས་དེར། རྒྱ་གར་རྒྱལ་ཡོངས་ཀྱི་ནང་འགྲོ་འོང་བཀག་སྡོམ་དང་ཁྱིམ་སྡོད་བཀའ་རྒྱ་བཏང་བ་ལ་བརྟེན་ནས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་བོད་མིའི་ཁྱིམ་ཚང་སོ་སོའི་གད་སྙིགས་བསྡུ་རུབ་བྱེད་མ་ཐུབ་པར། ཟླ་བ་གཅིག་ཙམ་འགྲོ་བཞིན་པའི་རིང་ལ་བོད་མིའི་ཁྱིམ་ཚང་སོ་སོའི་གད་སྙིགས་གསོག་འཇོག་བྱེད་པ་དེ་མང་པོ་ཆགས་ཏེ་དྲི་མ་ཁ་བ་དང་གད་སྙིགས་གང་བྱུང་འཐོར་བ་སོགས་ཀྱིས་ཁོར་ཡུག་གཙང་བཟོ་དང་འབྲེལ་བའི་འཕྲོད་བསྟེན་ལ་གནོད་གཞིའི་ཉེན་ཁ་མཐོང་སྟེ། འདོད་རྒུ་གླིང་གཞིས་ཁོངས་ཀྱི་གྲོང་སྡེ་སོ་སོའི་ན་གཞོན་ཚོས་མ་སྐུལ་དང་བླངས་ཐོག་ནས་གད་སྙིགས་བསྡུ་རུབ་ཀྱི་ལས་འགུལ་སྤེལ་ཞུས་པ་རེད། ད་ང་ཚོའི་གི་དེའི་གཞིས་ཆགས་ནང་གི་ད་ལྟ་གཙང་མ་བཟོ་ཡས་ཀྱི་མོ་ཊ་བཏང་མཁན་དེ་ཁ་ལོ་བ་དེ་རྒྱ་གར་ཆགས་བསྡད་དུས། ཨ་ནི་ཁ་སང་ཁོ་རང་ནས་ད་ལྟ་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ཁོ་རང་དེ་བཅར་མ་ཐུབ་པའི་རྗེས་ཅིག་ནས། ཨ་ནི་ད་ལྟ་ང་ཚོ་གཞིས་ཆགས་ཀྱི་གཞིས་གྲོང་ནང་ལ་ཡང་ཅ་ལག་མང་པོ་ད་ལྟ་གད་སྙིགས་མང་པོ་ཅིག་ལྷག་བསྡད་ཡོད་རེད། ད་དེ་ང་ཚོའི་ཕོ་གསར་ཚོགས་པའི་ད་གཞིས་གྲོང་ཆ་ཚང་ཁག་གི་ཆ་ཚང་གི་ཨ་ནི་ཕོ་གསར་ཚོགས་པའི་གི་ཨ་ནི་དང་ཁུར་མ་སྐུལ་དང་བླངས་བྱས་བྱས་ནས། ཨ་ནི་ང་ཚོ་གཙང་མ་བཟོ་ཡས་ཀྱི་འདུག་ངོས་ལེན་བྱས། གཞི་རྩའི་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་དེ་སྔོན་གད་སྙིགས་བསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་པ་དེ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་བཀོད་སྒྲིག་འོག་རྒྱ་གར་ལས་བྱེད་པ་ཁག་ཅིག་གིས་གནང་གི་ཡོད་ཀྱང་། ཟླ་བ་སྔོན་མའི་ཕྱི་ཚེས་19ཉིན་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་རྒྱ་གར་ས་གནས་གཞུང་གིས་འགྲོ་འོང་བཀག་སྡོམ་གྱི་དམིགས་བསལ་ཁྲིམས་གཞི་བསྡམས་པ་ལ་བརྟེན་ནས། གད་སྙིགས་བསྡུ་རུབ་བྱེད་མཁན་རྒྱ་གར་ཡུལ་མི་དེ་དག་གཞིས་ཆགས་ཀྱི་ནང་ཡོང་རྒྱུར་དམ་དྲག་བྱས་པའི་དཀའ་ངལ་ལ་བརྟེན་ནས། ལས་དོན་དེ་འདོད་རྒུ་གླིང་ན་གཞོན་དང་བླངས་པ་ཚོས་མཇུག་སྐྱོང་གནང་བ་དེར་བསྔགས་བརྗོད་གནང་གི་འདུག། འདི་ཁོ་རང་ཚོ་མ་སྐུལ་དང་བླངས་རང་གི་ཐོག་འདུག་གནང་བསྡད་ཀྱི་འདུག། འདི་ལ་ཡང་ངས་ད་རེས་བརྙན་འཕྲིན་འདི་གི་བརྒྱུད་ནས་ཁོང་རྣམ་པ་དང་ད་ག་ནང་བཞིན་ད་བར་ང་ཚོ་འདུག་སེ་ནས་ལས་འགུལ་འདི་སྤེལ་མ་ཐུབ་པ་རེད། དེ་འདྲ་སོང་ཙང་བཟོད་གསོལ་ཞུ་ཡ་དང་ཁོང་ཕྱག་ལས་གནང་མཁན་ཚང་མ་ལ་ཡ་ནི་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། གཞན་ཡང་འདོད་རྒུ་གླིང་གྲོང་སྡེ་སོ་སོའི་ན་གཞོན་དང་བླངས་རུ་ཁག་ནས་གཞིས་གྲོང་སོ་སོའི་ནང་ནད་སྲིན་སེལ་བྱེད་ཀྱི་སྨན་དང་། ཁོར་ཡུག་གཙང་བཟོའི་སྨན་གཏོང་བ་སོགས་ཀྱི་ལས་འགུལ་སྤེལ་གནང་བ་མ་ཟད། ད་དུང་དེང་སྐབས་གཞིས་ཁོངས་དེའི་ལས་སྣེ་ཚོར་དགོས་མཁོའི་ལས་དོན་མཉམ་རུབ་དགོས་ཚེ། གྲ་སྒྲིག་ཡོད་སྐོར་དགོངས་འཆར་བཏོན་གནང་ཡོད་པ་རེད་འདུག། ས་གནས་ལ་ཡོད་པའི་གི་ལས་ཀྱི་སྣེ་མོ་བ་ཚང་མ། གཞིས་ཁོངས་གཙོས་པའི་ཕྱག་མཛོད་རེད། ཨ་ནི་གཞིས་གྲོང་གི་སྤྱི་མི་རེད། ད་ག་ནང་བཞིན་གྱི་སྨན་ཁང་གི་དེ་ཨེམ་ཆི་རེད། ཨ་ནི་སྨན་ཞབས་པ་རེད། ཚང་མས་གི་ནི་དུས་ཚོད་འདི་ལ་ཛ་དྲག་དུས་ཚོད་འདི་ལ་ཡ་ཨ་ནི་ཕྱག་ལས་འདུག་ཧ་རུ་པ་རུ་དཔེ་མ་སྲིད་ཀྱི་དུས་སུ་ཡག་པོ་གནང་འདུག་ཤག་སོང་ཙང་གཞིས་གྲོང་དགུ་གི་ཨ་ནི་ ཕོ་གསར་ཚོགས་པའི་གི་ཚོགས་མི་ཚང་མའི་གི་ཚབ་ཞུས་ནས་ཁྱེད་རང་ཚང་མ་ལ་ཡ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་འདི་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་ཡ་ཨ་ནི་གཅིག་གི་ཕྱག་རོགས་འདི་ཐུགས་ཕན་གསོས་ཀྱི་ཡོད་ན་ཨ་ནི་ང་ཚོ་གཞིས་གྲོང་དགུ་གི་ནི་མོན་གྷོ་གཞིས་གྲོང་དགུ་གི་ནི་ཕོ་གསར་ཚོགས་པ་ཚང་མ་འདིས་ཁྱེད་རང་རྒྱབ་ལོགས་ལ་ཡ་འདིས་གྲ་སྒྲིག་ཨང་གསར་རེད་ཤག་དེ་དང་ཕྱོགས་མཚུངས་ད་ལྟའི་ཆར་ནད་ཡམས་དེས་རྐྱེན་པས་ཛ་དྲག་གི་དུས་སྐབས་དེར། རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་ན་གཞོན་དང་བླངས་པ་བདུན་གྱིས་མོ་ཊ་གཉིས་དང་། སྦག་སྦག་ལྔའི་ཐོག་གཞིས་ཁོངས་དེའི་ནང་གི་བོད་མིའི་བགྲེས་སོང་འགྲུལ་བཞུད་བྱེད་རྒྱུར་དཀའ་ངལ་ཡོད་པ་རྣམས་ལ། དགོས་མཁོའི་ཡོ་བྱད་མཁོ་སྒྲུབ་དང་སྨན་ཁང་ལ་བསྟེན་གཏུགས་བྱ་རྒྱུར་སྐྱེལ་འདྲེན་བྱེད་པ་སོགས་ཀྱི་རོགས་སྐྱོར་གནང་སྟེ། འདས་པའི་ཉིན་གྲངས་22ཙམ་གྱི་ནང་བོད་མིའི་བགྲེས་སོང་མི་ཉུང་བ་ཞིག་ལ་རོགས་སྐྱོར་གང་ཐུབ་གནང་ཡོད་པ་རེད་འདུག་གནས་ཚུལ་ཚང་མ་ལ་ཡ་ད་ད་ལྟ་བར་དུ་ང་ཚོ་མི་ཚང་བདུན་ཅིག་ལ་ཡ་འདུག་སེ་ཞབས་ཕྱི་ཞུ་ཐུབ་པ་བྱུང་སོང་། དེ་འདྲ་ཡིན་དུས་ད་སྤྱི་ཟླ་5པའི་གི་ཚེས་3བར་དུ་ད་གང་ཅི་ཆ་ཚང་ཅིག་ལོག་ཌའུན་ཡིན་དུས་ང་ཚོ་ཀོ་ལེ་གྷལ་དོན་ལྡན་གླིང་དང་བླངས་ཞབས་ཕྱི་རུ་ཁག་གི་ངོས་ནས་མུ་མཐུད་ནས་ད་ལྟ་བར་དུ་འདུག་སེ་ང་ཚོ་འདུག་ཞབས་ཕྱི་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ནས་སྤྱི་ཟླ་5པའི་གི་ཚེས་3བར་དུ་ལོག་ཌའུན་མ་སངས་བར་དུ་ང་ཚོ་མུ་མཐུད་ནས་ཞབས་ཕྱི་ཞུ་བསྡད་ཀྱི་རེད་ཅེས་ཞུ་ཡས་ཡིན། ཨ་ནི་དེ་འདྲའི་གི་ད་ཅིག་དཀའ་ངལ་ཡོད་པ་ཡིན་ན་ང་ཚོ་ལ་ཡ་མུ་མཐུད་ནས་ཁ་པར་ཐོག་ནས་འབྲེལ་བ་གནང་རོགས་གནང་ཞེས་ཞུ། དེ་མིན་དོན་ལྡན་གླིང་འཕྲོད་བསྟེན་སྨན་ཁང་གིས་གོ་སྒྲིག་ཞུས་པའི་ཐོག་དང་བླངས་རུ་ཁག་གིས་གཞིས་ཁོངས་དེའི་ནང་གི་དགོན་སྡེ་ཁག་དགུ་དང་རྒན་གསོ་ཁང་། དེ་བཞིན་གཞིས་ཆགས་ཀྱི་ཁྲོམ་ར་སུམ་མདོ་བཅས་ཀྱི་ནང་ཁོར་ཡུག་གཙང་བཟོ་དང་འབྲེལ་བའི་སྨན་གཏོར་གནང་བ་སོགས་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་རྒྱལ་ཡོངས་སུ་ཁྱིམ་སྡོད་བཀའ་རྒྱ་ཕབ་པ་གི་རིང་བོད་མི་རྒན་གཞོན་གཉིས་ཀ་གི་འཚོ་བ་དང་རྒྱུན་ལྡན་གྱི་བྱེད་སྒོ་ཁག་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པ་གི་སྐོར། རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བ་ལ་གསན་གཟིགས་ཡོང་བ་ཞུ། རྒྱ་ནག་ཝུ་ཧན་ནས་ཐོག་མར་མཆེད་པའི་ཁོ་ཝིད་19འམ་ཏོག་དབྱིབས་ནད་དུག་གིས་བཙན་བྱོལ་བོད་མི་ཡི་རྒན་གཞོན་གཉིས་ཀྱི་རྒྱུན་ལྡན་བྱེད་སྒོ་ཁག་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་འདུག་ལ། རྒྱ་གར་ལྷོ་ཕྱོགས་སུ་ཁྲིམས་ཀྱི་སློབ་སྦྱོང་གནང་བཞིན་པའི་རང་ལུགས་ནད་ཞུགས་ཡིན་པའི་ན་གཞོན་པ་སངས་ལྷ་མོ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་བརྗོད་ན། ཏོག་དབྱིབས་ནད་དུག་གི་རྐྱེན་གྱིས་རང་ཉིད་ཀྱི་སློབ་སྦྱོང་ལ་འཐུས་ཤོར་ཆེན་པོ་ཕྱིན་ཡོད་པ་དང་། དགེ་རྒན་གྱིས་དྲ་ལམ་བརྒྱུད་ནས་སློབ་ཁྲིད་བྱས་ཀྱང་མགོ་མ་ཚོས་པའི་དཀའ་ངལ་འཕྲད་བཞིན་ཡོད་འདུག་ན་ཚ་འདི་གི་རྐྱེན་གྱིས་ཨ་ནི་སློབ་སྦྱོང་ལ་ད་ང་ཚོའི་སློབ་གྲྭ་ནས་གུང་སེང་ཡུན་རིང་པོ་རག་བྱས་སློབ་སྦྱོང་ལ་དཔེ་མ་སྲིད་ཀྱི་འཐུས་ཤོར་ཡོང་སོང་། ཨ་ནི་འཐུས་ཤོར་ཡོང་དུས་དགེ་རྒན་ད་ནམ་རྒྱུན་སློབ་ཚན་འདི་ང་ཚོ་ཁྲིམས་ཀྱི་སློབ་ཚན་འདི་དཔེ་ཁག་པོ་ཡོད་དུས་ཙམ་པ་ལ། དགེ་རྒན་གྱིས་མ་བསླབ་ན་སོ་སོ་གཅིག་པུ་སྦྱང་དགོས་ཁེལ་དུས་དཔེ་ཁག་པོ་བྱེད་འདུག་ར། ད་འོ་དེ་དུས་དགེ་རྒན་གྱིས་ཡིན་ནའི་ཐབས་ཤེས་བྱས་ནས་ནོ་ཊི་དང་དེ་ཚོ་ཚང་མ་དྲ་རྒྱ་དང་ཝ་ཊི་སེབ་ནས་བཏང་དུས་ཙམ་པ་སོ་སོ་སྦྱང་དགོས་ཁེལ་གོ་རེད། སོ་སོ་སྦྱང་དུས་ཙམ་པ་ལ་ཡིན་ནའི་མགོ་ཚོས། སོ་སོ་མགོ་ཚོས་སོ་སོ་སྦྱང་དུས་དཔེ་ཁག་པོ་བྱེད་འདུག་ར། སོ་སོ་ཡི་གེ་སྦྱང་དགོས་ཁེལ་དུས་ཙམ་པ་ལ་ན་ཚ་དེ་གུང་སེང་དེ་འདྲའི་མང་པོ་རག་དུས་ཡིག་ཚད་དཔེ་འགྲམ་ལ་བྱས། ཨ་ནི་ཡིག་ཚད་དེ་ལ་ད་ག་འདྲས་བྱུང་གི་ཡོད་མེད་དེ་ཨ་ནི། ད་དཔེ་སེམས་པ་ནང་ཞེད་སྣང་འདྲ་ཅིག་ཡོང་གི་འདུག་ར། ཡང་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་བདེ་སྐྱིད་སླར་གསོ་བོད་མིའི་གཞིས་སྒར་གྱི་བོད་མི་རྣམས་ཀྱི་འཚོ་ཐབས་གཙོ་བོ་ཞིག་ནི་སོ་ནམ་ཞིང་ལས་ཡིན་ཞིང་། འདི་གའི་གཞིས་སྒར་ནི་རང་ལོ་61ཡིན་པ། ཏོག་དབྱིབས་ན་ཚ་འདི་སླེབས་བྱས་ནས་སེམས་ལ་ཡ་ཨ་ནི་དངངས་འཚབ་ཆེན་པོ་ཞེ་པོ་ཅིག་འདུག་ག་རེ་ཡིན་ཟེར་ན། ད་སྤྱི་ཟླ་4པའི་གི་ཟླ་གཞུག་ནས་5པའི་ཚེས་ཞག་དེ་བར་ང་ཚོ་ནམ་རྒྱུན་ཡིན་ན་ང་ཚོ་མ་རྒན་བཏབ་ཡ་ད་དེ་ཚོ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་ད་དེའི་སྐབས་ལ་ད་ལས་མི་ཀུ་ལི་དེ་ཚོ་གིས་ཁྱོད་རག་ཡ་ཁག་པོ་ཞེ་པོ་འདུག་ཨ་ནི་གང་ཡིན་ཟེར་ན་ཀུ་ལི་དེ་ཚོ་གིས་ད་ཕྱི་ལོགས་ལ་འགྲོ་བ་ཡིན་ན་ནམ་རྒྱུན་དང་མ་འདྲ་གོང་ཆེན་པོ་ཡིན་དེ་འདྲ་ལབ་ཀྱི་འདུག་ཨ་ནི་དེ་ནས་མ་རྒན་དེ་ཚོ་རྔ་བཏབ་ཡ་བཏབ་མ་ཐུབ་ཡིན་ན་ག་རེ་ཡིན་ན་སྟོན་ཐོག་དེ་ལ་རྔ་ག་ཚོད་བཏབ་ན་དེ་ལ་ཡག་ག་ཡོད་རེད། ད་དེ་རིང་སང་ཉིན་དེ་དུས་ཚོད་འདི་ལ་ཡ་ད་བ་ཕྱུགས་ཀྱི་འདི་གི་ད་བར་དོ་འདྲ་བོ་འདི་འདྲ་ད་འདི་འདྲ་ཅིག་ཉོ་ག་འགྲོ་དུས་ཀྱང་འདི་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་ཡང་ང་ཚོའི་བོད་ཀྱི་ཁ་དཔེ་ལ་མི་བརྒྱ་ལ་བསམ་བློ་200དང་མཛོ་བརྒྱ་ལ་རྭ་ཅོ་200ཟེར་བའི་དཔེ་ལྟར། བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་བོད་མི་རྒན་གཞོན་གཉིས་ཀྱིས་རྒྱ་གར་གྱི་ཁྱིམ་སྡོད་བཀའ་རྒྱར་གདོང་ལེན་དང་ལྟ་ཚུལ་སྐོར་ངོ་སྤྲོད་གནང་གསལ་ལ། ང་དང་པོ་དེ་འོད་ཉོབས་སོང་ར་ཡ། རྗེས་ལ་སོ་སོ་བསམ་བློ་བཏང་སྟངས་འགྲོ་རྐྱེན་གྱིས་ཡ། ད་ང་ཚོ་སློབ་གྲྭ་ལ་དུས་ཚོད་འགྲོ་སྐྱེ་འདུག་ར། ད་ག་དུས་ན་རྒྱལ་སྒོ་ཕྱི་ལོགས་ཐོན་ཡ་ཡོད་མ་རེད། ཨ་ནི་ཨ་འགྲོ་སུ་བསམ་བློ་བཏང་སྟངས་རྐྱེན་གྱིས་ཏིས་ཁེ་ཕན་འགྲོ་འདུག་ར་ཡ། ང་ལོག་ཌའུན་ནང་ལ་བསྡད་དུས་ད་ང་སློབ་གྲྭ་ལ་ཡོད་བསམ་ནས་ད་སོ་སོ་བསམ་བློ་བཏང་ཡ་བྱོས། ཨ་འགྲོ་ཕྱིན་ནས་ང་དུས་ཚོད་སྐྱེལ་དུས་ནང་ལ། དཔེ་ཡག་པོ་འདུག་ཡ། ད་སྐྱིད་པོ་དཔེ་འདུག་ང་ཚོ་རྒན་གོག་ལས་ཀ་ནི་མི་འདུག་ཨ། ཨ་ནི་འདི་དཀར་པོ་མ་བཙུགས་ན་ཨ་ནི་ན་ཚ་ཁེབས་འགྲོ་གི་ར། ག་འདྲ་མི་དགོས་ག་འདྲ་བྱས་ན་ན་ཚ་ཡོང་གི་ར། ད་འདི་ན་ཚ་དཔེ་རྒྱ་གར་ལ་མི་གྲོངས་ཡས་ཉུང་ཉུང་རེད་ཤག་འདི་མོ་དི་སབ་ཀྱི་ལོག་ཌའུན་བཙུགས་ནི་ཡག་པོ་བྱུང་སོང་ཨ། ཡང་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་གཞིས་སྒར་ཁུལ་གྱི་བོད་མི་ཁག་ཅིག་ནི་རྒྱ་གར་ནང་ཁྱིམ་སྡོད་བཀའ་རྒྱ་བཏང་བའི་རྗེས་རང་ཉིད་ཀྱི་ཉིན་རེའི་བྱེད་སྒོ་ཁག་ལ་འགྱུར་བ་ཇི་ལྟར་ཕྱིན་ཡོད་པ་དང་། སོ་སོ་རང་ཉིད་ནས་འདི་ལ་ལྟ་སྟངས་ཇི་ཡོད་སྐོར་འགྲེལ་བརྗོད་གནང་གསལ་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ཉིན་རྡོ་རྗེ་གདན་ལ་ཡ། ཨ་ནི་མ་ཎི་འབུམ་དྲུག་བསགས་དགོས་རེད་གསུངས་སོང་། ད་དེ་ལ་མ་གིར་དམིགས་བསལ་གྱི་ནི་དེ་འདྲའི་གོ་སྐབས་ཞེ་དྲག་རག་གི་མི་འདུག་དུས་རྒྱུན་དུ་ད་བྲེལ་བའི་དབང་གིས་ ད་རེས་གོ་སྐབས་བཟང་པོ་དེ་འདྲ་ཅིག་ཐོག་ལ་ཡ་དངོས་གནས་འབུམ་དྲུག་དེ་ཨ་ནི་ཅིག་ད་ག་ལ་གང་འཚམ་འགྲུབ་ཅིག་ད་ཐོན་ཚར་འགྲོ་ཡོད་ཞུ་ཡ་ཡིན། ད་དཔེ་མི་སྲིད་གོ་སྐབས་བཟང་པོ་འདུག་ཡིན་ནའི་ད་གསར་འགྱུར་བརྒྱུད་ལམ་འདིའི་ཐོག་ནས་ཡ་ང་ཚོ་བོད་མིའི་སྤྱི་ཚོགས་ནང་རེད། གཞོན་སྐྱེས་ཚང་མ་ལོ་ལ་ཡ་ད་མི་ཞུ་ཡ་དེ་ལ་ཨ་ནི་ཅིག་གཞུང་གི་བཀའ་བཞིན་སྲུང་གི་ཨ་ནི་མེ་ཕྱི་ལ་ཐོན་མ་དགོས་ན་རྩོད་ཟློག་མ་གནང་བའི་ཆ་ནང་ལོགས་ལ་བཞུགས། ཨ་ནི་ནང་ལོགས་ཁ་འདོན་དགེ་སྦྱོར་དེ་ཚོ་གནང་། ནང་མི་མཉམ་དུ་ལྷན་དུ་བཞུགས་བྱས་ཕྱི་ལོགས་ལ་འགྲོ་དགོས་པའི་འབད་བརྩོན་གནང་བ་ཡིན་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ད་གསར་འགྱུར་རི་བོ་དེ་འདྲའི་སྔས་མ་ཡིན་དུས་བྱུང་ན་ནི་དེའི་ན་ཚ་དེ་འགོ་བཙུགས་དུས་ནས་བལྟས་ཡིན། ནི་དེ་ཞུ་བ་དེ་ན་ནི་ན་ཚ་དེ་རྐྱང་རྐྱང་ལབ། ན་ཚ་རེད་རྐྱང་རྐྱང་ལབ། དེ་རྫོགས་ཡས་མེད་ཀྱི་ལ་ལས་དུ་སོ་སོ་སེམས་མ་བདེ་བོ་རེད་ཀྱི་མི་ཉན་ཆགས་ཀྱི་འདུག་པ་རུག་ཅིག་ལ་ནི་ང་དེ་ཊི་བི་རི་བོ་དེ་འདྲ་ལྟ་ཡས་བྱུང་ནས་བྱུང་མ་སོང་། ཡིན་ན་བླ་མ་བླ་ཆེན་ཚོ་གི་དེ་བ་ཡི་བཀའ་ལུང་འགྲོ་མི་ཟིན་འདྲ་གནང་ནས་ངོ་ནས་སོ་སོ་སེམས་པ་ལ་ཡ་ལྟ་དགོས་ཡས་དང་སེམས་པ་ལྷོད་ལྷོད་བྱ་དགོས་ཡས་དང་། དེ་ག་ནང་བཞིན་གྱི་དེ་ནས་ན་ཚ་དེ་ལ་ཞེད་སྣང་ཡོད་མ་རེད་ཅེས་གསུང་ཡས་དེ་ཚོ་ལ་ནི་སོ་སོ་སེམས་པའི་ཐོག་ནས་ཡིད་ཆེས་དུ་མ་སོང་ན་གཙང་མ་ང་རང་བྱེད་ཀྱི་ཡོད། ཡང་ཁྱིམ་སྡོད་བཀག་རྒྱ་བཏང་བའི་དུས་སྐབས་འདིར་གཞོན་སྐྱེས་ཁག་ཅིག་གིས་དེང་རབས་ཀྱི་སྤྱི་ཚོགས་དྲ་ལམ་སྟེ་ངོ་དེབ་དང་ཨིན་སི་ཊ་གྷ་རམ་སོགས་བཀོལ་སྤྱོད་བྱས་ཏེ་དྲ་རྒྱའི་བརྒྱུད་ནས་བྱེད་སྒོ་སྣེ་མང་ཞིག་སྤེལ་མུས་ཡིན་ཞིང་། བཞུགས་སྒར་དུ་རྟེན་གཞི་བྱས་པའི་དཔེ་སྟོན་སློབ་གྲྭའི་ཟློས་དགེ་དེ་རབ་འོད་ཟེར་ལགས་ནི་ངོ་དེབ་བརྒྱུད་གཞས་སྣ་སྣ་ཚོགས་འཁྲབ་སྟོན་གནང་བཞིན་པར་མི་ཚོས་དགའ་མོས་ཆེན་པོ་གནང་བཞིན་འདུག་ལ། ཁོ་མོས་འདི་གའི་རླུང་འཕྲིན་ཁང་ལ་བརྗོད་ན། ད་སྐབས་གཉན་འཕྲང་ཆེ་བའི་དུས་སྐབས་འདིར་གཙོ་བོ་མི་མང་ཚོ་སེམས་གུ་ཡངས་ཡོང་རྒྱུའི་ཆེད་དུ་ཡིན་ཞེས་དང་། མི་རབས་གསར་པ་ཚོ་ལ་ཡང་བོད་ཀྱི་སྲོལ་རྒྱུན་གྱི་རོལ་ཆ་ངོ་སྤྲོད་བྱ་རྒྱུ་ཡི་གོ་སྐབས་བཟང་པོ་ཞིག་ཡིན་པ་ངོས་འཛིན་གནང་གི་འདུག་སོ་སོ་ཆེད་ལས་ཡར་རྒྱས་བཏང་ཡ་ལ་ད་དུས་ཚོད་འདི་ཡག་ཤོས་འདི་རེད་ཤག་ད་ལྟ་དུས་ཚོད་འདི་ད་སོ་སོ་ཆེད་ལས་ཡར་རྒྱས་བཏང་ཡ་དེ་ད་ག་འདྲས་རེད་ཞུ་བ་ཡིན་ན། སོ་སོ་ད་གཞས་ཚིག་བྱུང་ན་སོ་སོ་རང་གི་གཞས་ཚིག་རྩོམ་བྱས་འདི་ག་ལ་བཏང་བཟོས་བྱས་ཨ་ནི་ཡུ་ཊུབ་ནང་བླུག་ཡས་དང་། ཡང་ན་ཡང་དགེ་བཤེས་ལགས་ཨེ་འདྲས་ལ་གཞས་ཚིག་ཨེ་འདྲས་གནང་རོགས་ཞུས་བྱས་ཨ་ནི་འདི་ག་ལ་སོ་སོ་གི་གདངས་ཕབ་ཡང་སྤུ་གུ་ལ་ཨེ་འདྲས་འདུག་བསླབ་ཡས་དང་། ཨ་ནི་པི་ཝང་ཏོག་ཙམ་ད་སྤྲོ་བ་ཤེས་དུས་ཙམ་པ་ལ་ཡ་ཨ་ནི་ད་འདི་གསར་པ་ག་རེ་སྦྱང་དགོས་འདུག་ལབ་ན། ཨ་ནི་བོད་ལ་ཡ་ཨ་ནི་ཁམས་གཞས་སྦ་གཞས་ཡོད་ར། ཧང་སང་ཨེ་འདྲས་དཔེ་སྙིང་རྗེ་པོ་འདྲས་དཔེ་མང་པོ་འདུག་ད་འདི་གི་ཨ་ནི་ཡུ་ཊུབ་ནང་བལྟས་བྱས་ཨ་ནི་ཡུ་ཊུབ་ནང་ལྟ་བྱས། དེ་ག་འདྲས་བཏང་གི་འདུག་ཁོང་ཚོ་གིས་བོད་ཀྱི་པི་ཝང་བཏང་སྟངས་ག་འདྲས་རེད་འདུག་བོད་ཀྱི་སྒྲ་སྙན་བཏང་སྟངས་ག་འདྲས་རེད་འདུག་དེ་འདྲས་ལ་ད་དུས་ཚོད་སྐྱེལ་བྱས་ཨ་ནི་འདུག་སེ་བྱས་ནས་ད་དུས་ཚོད་འདུག་སེ་བྱས་ནས་བཏང་གི་ཡོད་ལབ་ཞུ་ཡིན། ད་ངེད་ཀྱི་ཐད་གཏོང་སྟོན་དང་སྟོན་སྐོར་དེ་ཨ་ནི་འདི་དང་ཞོར་ལ་ང་རང་ཚོ་ཨ་ནི་བོད་གཞས་འཁྲབ་ཡས་དང་བོད་གཞས་བཏང་ཡས་དེ་ཨ་ནི་གང་མང་མང་ཅིག་སྟོན་ཐུབ་ན། ཨ་ནི་ས་ཕྱོགས་བོད་རིགས་སྤུན་ཟླ་ག་བ་ས་ཕྱོགས་ག་བ་ག་སར་བཞུགས་པའི་འདི་ཚང་མ་ལ་ཡ་ངེད་ཀྱི་ཐད་གཏོང་དེ་གལ་སྲིད་གཅིག་གིས་གཅིག་ལ་ཤེར་བྱས་བྱས་ཕར་ཚུར་བྱས་ནས་མཐོང་བ་ཡིན་ན། ཁོང་ཚོ་ལ་ཡ་ཨ་ནི་བོད་གཞས་དང་ངེད་ཀྱི་བཏང་རྒྱུ་དང་ངེད་ཀྱི་འཁྲབ་རྒྱུ་དང་ངེད་ཀྱི་ང་ཚོ་སྲོལ་རྒྱུན་གྱི་རོལ་ཆ་སྒྲ་སྙན་དང་པི་ཝང་དང་གླིང་བུ་དང་དེ་ཚོ་དཀྲོག་དང་བཏང་དེ་ཚོ་བསམ་པ་ལ་ཁོང་ཚོ་གིས་མཐོང་བ་ཡིན་ན་ཨ་ནི་དབྱིངས་འདྲ་ཞིག་སླེབས་བྱས། ང་ཚོ་དམིགས་བསལ་གྱི་ང་ཚོ་བོད་ཀྱི་གཞོན་སྐྱེས་ཚོ་ལ་ཡོད་ར། ཨ་ནི་དབྱིངས་སླེབས་བྱས་སྒྲ་སྙན་ལབ་ན་ཨ་ལས་ཨེ་འདྲ་ཞིག་འདུག་བ། པི་ཝང་ལབ་ན་དེ་འདྲས་བཏང་ཡ་ཞིག་འདུག་བ། སྐད་དེ་འདྲས་རེད་འདུག་བ། ཨ་ནི་གླིང་བུ་ལབ་ན་དེ་འདྲས་ཞིག་འདུག་བ་ལབ། ཨ་ནི་དབྱིངས་འདི་སླེབས་ཐུབ་ན་བསམ་བྱས། ག་ཚོད་ཀྱིས་ང་རང་ཚོ་བོད་ཀྱི་རིག་གཞུང་ལ་དབྱིངས་མང་བ་སླེབས་ན་དེ་ག་ཞིག་ང་ཚོ་གི་ད་ག་ལབ་དགོས་རེད། ཨ་ནི་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། གཞན་ཡང་རྒྱ་གར་དབུས་འཕྲོད་བསྟེན་ལྷན་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་4པའི་ཚེས་22ཉིན་གྱི་ཕྱི་དྲོ་ཕྱག་ཚོད་3དང་ཕྱེད་ཀའི་བར་རྒྱ་གར་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་15474དང་། ནད་དུག་དེའི་རྐྱེན་གྱིས་མི་གྲངས་640འདས་གྲོངས་སུ་ཕྱིན་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། དམིགས་བསལ་གྱི་ལེ་ཚན་དུ་གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་བྱིས་པའི་སྙན་དེབ་བྱམས་བརྩེའི་ས་བོན་ཟེར་བ་ཟིག་འགྲེམས་སྤེལ་གནང་ཡོད་པ་གི་སྐོར། བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་གནང་གི་རེད། བྱམས་བརྩེའི་ས་བོན་ནི་ང་ཚོ་ཚང་མའི་རྒྱུད་ལ་ཡོད་ལ། ས་བོན་འདི་གསོ་སྐྱོང་བྱེད་མིན་ནི་རང་དང་གཞན་གྱི་ལག་ཏུ་ཡོད་པ་ཞིག་རེད། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་མཛད་པའི་ཕྱག་དེབ་འདི་ནི། བྱིས་པ་ལོ་ཆུང་ཀློག་པ་པོ་ཚོར་བྱམས་བརྩེའི་རིན་ཐང་ལ་ཡིད་འགུལ་ཐེབས་པར་དམིགས་པ་ཞིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་ཆོས་ལུགས་དང་ས་ཕྱོགས་དབྱེར་མེད། མི་རིགས་དང་རིགས་རུས་དབྱེར་མེད་ཀྱི་ཐོག་ནས་རླབས་ཆེན་གྱི་དབུ་ཁྲིད་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་སུ་འགྲོ་བ་མི་ཚང་མར་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་དང་། ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པ། རང་གཞན་ཚང་མའི་རྒྱུད་ལ་བྱམས་པ་དང་བརྩེ་བ་སྙིང་རྗེའི་ས་བོན་ཡོད་པ་གཅིག་མཚུངས་ཡིན་པ། ས་བོན་དེ་ཆོས་ལུགས་བྱེ་བྲག་པ་གང་ལ་ཡང་བརྟེན་མི་དགོས་པར་མི་ཡི་རང་བཞིན་ལྷན་སྐྱེས་ཀྱི་ཐོག་ནས་ཕྲུ་གུ་ཆུང་ངུའི་དུས་ནས་རང་རྒྱུད་ཐོག་གསོ་སྐྱོང་དང་གོང་འཕེལ་ཐུབ་པའི་ནུས་པ་ཡོད་པ་གཅིག་མཚུངས་ཡིན་པའི་དགོངས་པར་མོས་གུས་ཞུ་མཁན་ས་ཡ་མང་པོ་ཡོད་ལ། བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་དགོངས་པ་འདི་དག་ནི་ཆེས་རླབས་ཆེན་ཡིན་པ་ངེས་ཤེས་ལྡན་པའི་ཐོག་དཔལ་མགོན་བྱིས་པའི་དཔེ་དེབ་པར་སྐྲུན་ཚན་པས་བརྙན་རིས་ཀྱི་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་འདི་པར་སྐྲུན་གནང་པ་ཞིག་ཡིན་པ་རེད། And with the seed of compassion, I'm hopeful that maybe in 10 or 20 years we'll have a བྱམས་བརྩེའི་ས་བོན་གྱི་ཕྱག་དེབ་འདི་བརྒྱུད་ད་ནས་བརྩིས་པའི་ལོ་10དང་20ཙམ་གྱི་ནང་ཕྱག་དེབ་འདི་ཀློག་ནས་འཚར་ལོངས་བྱུང་བའི་བྱིས་པ་དེ་དག་གི་སེམས་ནང་འཛམ་གླིང་འདི་བྱམས་བརྩེ་མང་ཙམ་ལྡན་པ་ཞིག་བཟོ་རྒྱུར་ རང་ཉིད་ལ་ཡང་ནུས་པ་གཅིག་མཚུངས་ཡོད་པ་དང་། འགན་འཁྲི་ཡོད་པའི་ངེས་ཤེས་རྙེད་མཁན་གྱི་མི་རབས་ཤིག་འབྱུང་རྒྱུར་ངས་རེ་བ་བྱེད་ཀྱི་ཡོད། གལ་ཏེ་ཕྱག་དེབ་འདི་ཀློག་པ་པོའི་མི་རབས་ཚོས་གནད་དོན་འདི་ཤེས་ནས་ངེས་པ་རྙེད་པ་ཞིག་བྱུང་ན། ང་ཚོའི་འཛམ་གླིང་འདིའི་འཕེལ་རིམ་ཐད་ཤུགས་རྐྱེན་ཆེན་པོ་ཞིག་འབྱུང་ངེས་པ་རེད། ཇི་ཙམ་གྱི་བོད་ཀྱི་བྱམས་བརྩེའི་ཚོར་བ་དེ་ཡོད་བསྡད་པ་བྱུང་བ་ཡིན་ན། སྤུ་གུ་འདི་ཁོ་རང་མིའི་རང་བཞིན་རུ་ཆ་ཚང་ལྡན་པ་ཞིག་བྱས་ནས་ཡོང་ཐུབ་ཡག་ཅིག་ནམ་ར་ཏ་ཏྲི་པ་ཐི་ལགས་ནི་ཀོ་ཀི་ལ་དཔེ་སྐྲུན་ཁང་སྟེ། པེན་གུན་བྱིས་པའི་དཔེ་དེབ་པར་སྐྲུན་སྡེ་ཚན་གྱི་ཡ་གྱལ་དེ་ཡི་གཙོ་འཛིན་གཞོན་པ་ཡིན་ཞིང་། དཔེ་སྐྲུན་ཁང་དེ་ཡིས་ཕྲུ་གུ་ཆུང་ཆུང་ཚོའི་སེམས་ནང་བཟང་ཕྱོགས་ཀྱི་བག་ཆགས་འཇོག་ཐུབ་པའི་དཔེ་དེབ་དང་སྙན་དེབ་སོགས་པར་སྐྲུན་བྱེད་ཀྱི་ཡོད་པ་རེད། ཕྱག་དེབ་པར་སྐྲུན་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་ཞིག་བསྩལ་གནང་མཛད་ཡོད་པའི་ནང་། ངས་དེབ་འདིའི་ནང་ངོས་རང་ཆུང་དུས་ནས་ངའི་ཨ་མ་ལགས་དང་མི་གཞན་ཁག་གི་བརྒྱུད་ནས་ང་ཚོ་ཚང་མའི་རྒྱུད་ལ་ཡོད་པའི་བྱམས་བརྩེའི་ས་བོན་དེ་སྐྱེད་སྲིང་བྱེད་ཐབས་སུ་བློ་སྐྱེད་ཐོབ་པ་དང་། ཁོང་རྣམས་ནས་གཞོགས་འདེགས་བྱུང་སྟངས་སོགས་ངོས་རང་ཆུང་དུས་ཀྱི་ལོ་རྒྱུས་མཉམ་སྤྱོད་བྱས་ཡོད། ལོ་རྒྱུས་འདིའི་ཐོག་ནས་ཁྱེད་ཚོ་མི་རེ་ངོ་རེ་ནང་ཡོད་པའི་བྱམས་བརྩེའི་ས་བོན་དེ་རྒྱས་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ལྡན་ཞིང་། འཛམ་གླིང་འདི་བྱམས་བརྩེ་མང་ཙམ་ལྡན་པ་ཞིག་འབྱུང་རྒྱུར་ངོས་ལ་རེ་བ་ཡོད་ཅེས་བཀའ་གནང་ཡོད་པ་རེད། བྱམས་བརྩེའི་ས་བོན་གྱི་ཕྱག་དེབ་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཁྲུངས་ནས་རྒྱལ་བའི་ཡང་སྲིད་དུ་ངོས་འཛིན་གཏན་འཁེལ་ཞུས་པ་དང་། མདོ་སྨད་སྟག་འཚེར་ཡུལ་ནས་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ལུགས། དགུང་གྲངས་15་ར་ཕེབས་སྐབས་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པ། རྒྱ་ནག་གིས་བོད་དབང་བསྒྱུར་བྱེད་རྐྱེན་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་བ། བཙན་བྱོལ་དུ་ཕེབས་ནས་འཛམ་གླིང་ཡུལ་གྲུ་གང་སར་ཆིབས་བསྒྱུར་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་གྱི་ཐུགས་མྱོང་བའི་ཐོག་ནས། ལོ་ཆུང་བྱིས་པ་དང་གཞོན་སྐྱེས་མང་པོར་བྱམས་བརྩེའི་ནུས་པ་སྐྱེད་སྲིང་བྱ་ཕྱོགས་ལམ་སྟོན་བཀའ་སློབ་གནང་བ་སོགས་ཀྱི་སྐོར་དང་། ལྷག་པར་དུ་འཛམ་གླིང་རྟེན་བརྟེན་པའི་རང་བཞིན་དང་། རང་དང་གཞན་གཅིག་པ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་བྱམས་བརྩེ་སྤེལ་ཐབས། བྱམས་བརྩེ་ནི་མི་ཡི་རང་བཞིན་ལྷན་སྐྱེས་ཀྱི་རང་བཞིན་ཡིན་པ་སོགས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཁག་བྱིས་པ་ལོ་ཆུང་ཚོའི་སྐད་ཡིག་གོ་རྟོགས་དང་འཚམ་པའི་ཐོག་ནས་ངོ་སྤྲོད་གནང་བའི་ཕྱག་དེབ་ཞིག་ཡིན་པ་རེད། ལྕམ་ནམ་རི་ཏ་ཏི་རི་པ་ཐི་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བའི་མྱོང་ཚོར་འདིས་ཁོང་ལ་བག་ཆགས་གཏིང་ཟབ་ཞིག་བྱུང་བ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། And that experience made such an impression on me. གཏིང་ཟབ་ཀྱི་མྱོང་ཚོར་དེ་བྱུང་བ་ནས་བཟུང་ངའི་སེམས་ནང་གལ་ཏེ་ཕྲུ་གུ་ཚོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐད་ཀར་འབྲེལ་ལམ་ཞིག་གམ། ཡང་ན་ཕྲུ་གུ་ཚོའི་འཚོ་བའི་ནང་༧གོང་ས་མཆོག་དང་ཐད་ཀར་གྱི་གླེང་སྟེགས་ཤིག་ཡོད་པའི་འདུ་ཤེས་ཤིག་བསྐྲུན་པ་བརྒྱུད། ཁོང་གི་མྱོང་རྟོགས་ཀྱི་ཡོན་ཏན་ཁག་ཐད་ཀར་གོ་ཐུབ་པ་ཞིག་བྱུང་ན། དེང་དུས་ཀྱི་ཕྲུ་གུ་ཚོར་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་རྒྱུའི་ཡིད་ཆེས་ངེས་རྙེད་བྱུང་བ་དེའི་ཐོག་ནས་དཔེ་དེབ་པར་སྐྲུན་གྱི་ལས་འཆར་འདི་འགོ་བཙུགས་པ་ཞིག་རེད། ཕྱི་ལོ་2018་ལོར་པེན་གུན་པར་སྐྲུན་ཁང་གི་བྱིས་པའི་སྡེ་ཚན་གྱི་ཀོ་ཀི་ལ་ཞེས་པ་བྱིས་པའི་སྡེ་ཚན་ཞིག་ལོགས་སུ་འགོ་འཛུགས་བྱས་ཤིང་། པར་སྐྲུན་ཁང་དེ་ཡི་དཔེ་དེབ་ཆེས་ཐོག་མ་དེ་བརྙན་རིས་ཐོག་གི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་བྱམས་བརྩེའི་ས་བོན་ཞུ་བ་འདི་ཉིད་ཡིན་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ཕྱག་དེབ་དེའི་ནང་རྒྱལ་ཡུམ་ཆེན་མོ་མཆོག་གི་ཐུགས་རྒྱུད་ཧ་ཅང་བཟང་བའི་རང་བཞིན་དེ་ཡིས། མི་ཇི་འདྲ་ཞིག་ཡིན་མིན་ལ་མ་ལྟོས་པར་ཀུན་ལ་སྙོམས་པའི་སྙིང་རྗེའི་ཉམས་ལེན་གནང་བ་ཁག་འགྲེལ་བརྗོད་གནང་བ་དང་སྦྲགས། ངོས་རང་ལ་མི་ཚང་མར་སེམས་བཟང་པོ་བྱེད་ཐུབ་པ་དང་ཁོང་ཚོའི་སྡུག་བསྔལ་ཆུང་དུ་གཏོང་ཐུབ་རྒྱུ་ནི་ཡོང་སྲིད་པ་ཞིག་ཡིན་པའི་མཁྱེན་ཆུབ་འདི་ནི་རྒྱལ་ཡུམ་ཆེན་མོས་གང་དངོས་སུ་ཉམས་ལེན་མཛད་པ་དེ་གཟིགས་པའི་ཐོག་ནས་བྱུང་བ་ཡིན་པ་གསུངས་ཡོད་པ་རེད། ངས་རྒྱུན་འཁྱོངས་བྱས་པའི་བྱམས་བརྩེའི་ཉམས་ལེན་གྱི་རྩ་བ་ནི་ངའི་ཨ་མ་ལགས་ཀྱིས་བཏབ་གནང་བའི་ཐོག་མར་གྱི་ས་བོན་དེ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ལྕམ་ནར་མ་ད་ཏི་རི་པ་ཐི་ལགས་སྒེར་ལ་ཆ་མཚོན་ན། ལོ་15་འི་རིང་གི་རྨི་ལམ་ཞིག་དངོས་སུ་འགྲུབ་པ་ཞིག་ཡིན་པ་ངོས་འཛིན་གནང་གི་འདུག། So the experience of publishing this book was really a personal and professional highlight for me. ངའི་མྱོང་ཚོར་ནི་ཕྱག་དེབ་འདི་པར་སྐྲུན་ཞུ་ཐུབ་པ་བྱུང་བ་ནི་ངའི་སྒེར་དང་ལས་དོན་གྱི་ངོ་བོ་གཉིས་ཀའི་ཐོག་ནས་ངོམས་སུ་ཆོག་པའི་ཟིན་ཐོ་ཞིག་ཡིན་ལ། ལོ་15་འི་རིང་གི་རྨི་ལམ་འགྲུབ་པ་ཞིག་ཀྱང་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འཛམ་གླིང་གི་བྱིས་པ་རྣམས་ལ་ངོ་སྤྲོད་ཞུ་ཐུབ་པ་བྱེད་པའི་བརྒྱུད་རིམ་ནི་ང་ཚོ་དཔེ་སྐྲུན་ཁང་གི་འབྲེལ་ཡོད་ལས་བྱེད་པ་ཚང་མར་དཀའ་ཚེགས་ཆེ་ལ་འགན་འཁུར་ཆེ་བ་ཞིག་བྱུང་། འོན་ཀྱང་ང་ཚོ་དཔེ་དེབ་འདིའི་ཐད་ལས་ཀ་བྱེད་མཁན་ཚང་མར་ཐུན་མོང་གི་ཚོར་བ་ཞིག་བྱུང་བ་ནི། ང་ཚོར་འཛམ་གླིང་ནང་བྱམས་བརྩེ་འཕེལ་རྒྱས་གཏོང་ཐུབ་པའི་ནུས་པ་ཡོད་པ་ཙམ་མ་ཟད། འཛམ་གླིང་འདི་གཅིག་ལ་གཅིག་བརྟེན་ཇི་ཙམ་ཡིན་པའི་ངེས་ཤེས་རྙེད་པ་དེ་ཡིན། དེར་བརྟེན་ད་ལྟ་འཛམ་གླིང་ནང་འཕྲད་བཞིན་པའི་དཀའ་ཚེགས་ཆེ་བའི་དུས་འདིར། ཕྱག་དེབ་འདི་པར་སྐྲུན་ཐུབ་པ་ནི་དམིགས་བསལ་དྲན་གསོ་བྱེད་འོས་པ་ཞིག་ཆགས་ཀྱི་རེད། བྱམས་བརྩེའི་ས་བོན་ཞུ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་གྱི་ཕྱག་དེབ་འདི་འཛམ་གླིང་གི་སྐད་ཡིག་མང་པོའི་ནང་པར་སྐྲུན་ཞུ་རྒྱུ་ཡིན་འདུག་ལ། བལ་ཡུལ་ནང་དུ་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་ནས་ཡིག་སྒྱུར་ཞུ་རྒྱུ་ཡིན་འདུག། So there's nobody else in the world quite like His Holiness the Dalai Lama. And so འཛམ་གླིང་འདིའི་ནང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་འདྲ་བ་སུ་ཡང་མེད་ལ། དེར་བརྟེན་ཁོང་གིས་ ཁོང་སྐུ་ན་ཆུང་དུས་ནས་རིམ་པས་སྐུ་འཚར་བྱུང་སྟངས་དང་། དགུང་གྲངས་80་ལྷག་ནང་པའི་དགེ་འདུན་པ་ཞིག་གི་བློ་སྦྱོང་གི་ཐུགས་དམ་ཕྱག་བཞེས་གནང་སྟངས། ཐུགས་མྱོང་འཁྲུངས་ཚུལ་སོགས་འགྲེལ་བརྗོད་གནང་བའི་ཕྱག་དེབ་འདི་ནི་འཛམ་གླིང་གི་བྱིས་པ་ཚོར་ལག་རྟགས་དམིགས་བསལ་ཅན་ཞིག་ཆགས་ཡོད་པ་རེད། བྱམས་བརྩེའི་ས་བོན་གྱི་བརྙན་གཟུགས་ཕྱག་དེབ་འདི་ཡི་རི་མོ་བ་ནི་ཝེད་ནམ་གྱི་མི་རིགས་བའོ་ལུ་ཞུ་བ་དེ་ཡིན་པ་རེད། ཕྱག་དེབ་དེ་དཔེ་དེབ་ཚོང་ཁང་ཁག་ནས་ཕུན་སུམ་ཆགས་ཐུབ་ལ། ཡང་དྲ་རྒྱའི་ཐོག་ནས་མངགས་ཉོ་ཐུབ་རྒྱུ་ཡིན་འདུག་པེན་གུན་པར་སྐྲུན་རུ་ཁག་ནི་འཛམ་གླིང་ནང་རྩོམ་སྒྲིག་པ་དང་སྒྲུང་དེབ་འབྲི་མཁན་གྲགས་ཅན་མང་པོ་ལས་གྲུབ་པའི་དཔེ་དེབ་པར་སྐྲུན་ཚན་པ་རྙིང་གྲས་ཤིག་ཡིན་པ་དང་། ཐོག་མར་ཕྱི་ལོ་1935་ལོར་དབྱིན་ཡུལ་ནང་ཨེ་ལན་ལེན་ལགས་ཀྱིས་འགོ་འཛུགས་གནང་བ་ཞིག་ཡིན་པ་རེད། ལས་རིམ་འདི་བཟོ་འགོད་བྱ་རྒྱུར་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཆོས་སྐྱིད་པ་ཚེ་བརྟན་བསམ་གྲུབ་ལགས་ནས་གང་ཅིར་མཐུན་འགྱུར་གནང་བར་གོ་སྐབས་འདིའི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐེངས་འདིའི་བོད་ཀྱི་གནའ་རབས་དང་དེང་དུས་གླུ་གཞས་གཟིགས་འབུལ་གྱི་ལས་རིམ་གྱི་ནང་། དཔལ་ཡུལ་བཀྲ་ཤིས་ལགས་ཀྱིས་བཏང་བ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་དྲན་གླུ་ཞེས་པ་དེ་ཕུལ་བ་གི་རྗེས་སུ། བདུན་ཕྲག་འདིའི་ནང་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་ཡོངས་སུ་མཇུག་རྫོགས་པ་ཡིན།